ད་ང་ཚོ་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་ལས་རིམ་དེ་དངོས་གཞི་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་ཀུན་གླེང་ལས་རིམ་ནང་བཅའ་ཁྲིམས་བསྐྱར་བཅོས་ལ་བརྟེན་ནས་གཞུང་གི་སྒྲོམ་གཞིར་འགྱུར་བ་གཏོང་ཕྱོགས་ལ་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་གི་རྒྱབ་གཉེར་དང་། དེ་མིན་སྒྲོམ་གཞི་གཞན་གང་ཡོད་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞི་དང་བགྲོ་གླེང་ཞུ་ཡའི་ཆེད་དུ། ཨ་ནི། བགྲོ་གླེང་འགོ་འཛུགས་མ་ཞུ། དངོས་གཞི་བགྲོ་གླེང་འགོ་འཛུགས་ཞུ་རྒྱུ་ཡིན། གོང་ཞུས་གྲོས་གཞི་བགྲོ་གླེང་ཞུ་ཡའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བཙན་བྱོལ་བོད་གཞུང་ཤེས་རིག་བཀའ་བློན་དང་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་གི་ཚོགས་མི་ཐུབ་བསྟན་ལུང་རིགས་ལགས་དང་། ནིའུ་ཡོག་གྲོང་ཁྱེར་ནས་བོད་མིའི་ཆབ་སྲིད་བསྐྱར་ཞིབ་ཅེས་པའི་དྲ་རྒྱའི་རྩོམ་སྒྲིག་པ་བསྟན་འཛིན་དབང་རྒྱལ་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། དང་པོ་དེ། བཀའ་བློན་ཐུབ་བསྟན་ལུང་རིགས་ལགས་ལ་ཡང་ངས་འདི་གཅིག་བཀའ་འདྲི་ཞུ་འདོད་བྱུང་། ད་རྣམ་པ་ཚོ་ཁ་སང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་གཏན་འབེབས་གནང་བའི་རྗེས་ནས་བཟུང་ད་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་འདུག་བྱས། ཚོགས་འདུ་གནང་འདིའི་རྗེས་ལ་ད་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་སྙན་ཐོ་དེ་ཚོགས་དྲུང་ཡིག་ཚང་ལ་ཕུལ་ཟིན་པ་རེད། བྱས་ཙང་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ངོས་ནས་ད་ལྟ་ཅིག་མ་འོངས་པ་ད་ཅིག་འགྱུར་བ་ཕྱིན་པའི་རྗེས་ལ་ཡང་གཞུང་གི་སྒྲོམ་གཞི་དེ་ག་འདྲས་ཅིག་ཡོང་ཡས་ལ་ཡང་རྣམ་པ་ཚོས་དགོངས་འཆར་གནང་ཡོད་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་གྲོས་ཚོགས་ལ་གསུང་འཕྲིན་གནང་བཞག་པ། དེའི་ཐོག་ལ་ཡང་ཨ་ནི་གྲོས་ཚོགས་ནས་ཚོགས་ཆུང་བཙུགས། ཚོགས་ཆུང་གི་སྙན་ཐོ་གྲོས་ཚོགས་ལ་ཡང་ཕུལ་བ་དེའི་རྗེས་འབྲེལ་གྱི་ཐོག་ནས་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཙུགས་པ་རེད། དེ་ཡིན་ཙང་ནས་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་གཙོ་བོ་གཞི་བཞག་ས་ར་བ་དེ་གྲོས་ཚོགས་ནང་གི་བགྲོ་གླེང་དང་། དེ་ནས་ཚོགས་ཆུང་གིས་གྲོས་ཚོགས་ལ་ཕུལ་བའི་སྙན་ཐོ་འདི་གཞི་བཟུང་ཐོག་ནས་ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་གཅིག་དང་། ཨ་ནི་དེ་ནས་གཙོ་བོ་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་ད་ང་རང་ཚོ་མང་གཙོ་ཚད་ལྡན་ཅིག་ཡོང་ཡ་དོན་དག་ལ་ཡ། ཨ་ནི་ཡུལ་མིའི་རྒྱལ་ཁབ་ཀྱི་སྒྲོམ་གཞི་དང་མཐུན་པའི་ང་རང་ཚོ་སྒྲོམ་གཞི་བཟོ་དགོས་རེད་ཟེར་བྱས། སྐུ་མདུན་བཀའ་སློབ་འདི་ཕེབས་ཡོད་པ་སོང་ཙང་། ང་ཚོའི་ད་ལྟ་བཅའ་ཁྲིམས་ནང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ད་འཛིན་སྐྱོང་གི་ཨ་ནི་འགན་དབང་གང་ཡོད་པ་དེ་གས་དེ་ད་གསུང་འཕྲིན་གཞི་བཟུང་གི་ཐོག་ནས་ད་འདི་ཕར་ཕྱིར་བསྡུ་ཞུས་བྱས། ཨ་ནི་ད་དེའི་འཛིན་སྐྱོང་འདི་ད་ཡུལ་མིའི་རྒྱལ་ཁབ་ཀྱི་ཨ་ནི་སྒྲོམ་གཞི་དང་མཐུན་པ་ཅིག་བཟོ་དགོས་དུས་ཙང་ནས། ད་འདི་གཙོ་བོ་གཞི་ལ་བཞག་བྱས། ཨ་ནི་གཙོ་བོ་ད་བཅའ་ཁྲིམས་དོན་ཚན་19་པ་འདི་གཙོ་བོ་ཆགས་བསྡད་ཡོད་རེད། འདི་སྐྱབས་མགོན་རིན་པོ་ཆེ་གི་ད་འཛིན་སྐྱོང་གི་ཨ་ནི་འགན་འཁུར་གྱི་ད་དབང་ཚད་ཡོད་བསྡད་པའི་དོན་ཚན་འདི་ཆགས་བསྡད་ཡོད་རེད། དེའི་འོག་ནས་མར་ཨ་ནི་བཅའ་ཁྲིམས་དོན་ཚན་39་ཅིག་འགྱུར་བ་འགྲོ་དགོས་ཡ། འོ་ད་འདི་གས་འདི་གཙོ་བོ་བྱས་བྱས་ཨ་ནི་འགྱུར་བ་བཏང་བྱས་འདི་འདུག་ས་རེད། ལགས་སོ། བཀའ་བློན་ཐུབ་བསྟན་ལུང་རིགས། ད་ད་ལྟ་གོང་དུ་གསུངས་པ་ནང་བཞིན་ནས་ད་སྐྱབས་མགོན་རིན་པོ་ཆེ་གསུང་འཕྲིན་ནང་ལ་ཡ་ད་ཅིག་བཀའ་ཕེབས་ཡས་གཙོ་བོ་གཅིག་དེ་ཅིག་མ་འོངས་པ་ལ་ཡ་ད་བཅའ་ཁྲིམས་འགྱུར་བ་བཏང་ཡས་དེ་ཨ་ནི་ཡུལ་མིའི་རྒྱལ་ཁབ་རང་བཞིན་གྱི་ཨ་ནི་ད་བཅའ་ཁྲིམས་ཅིག་བཟོ་དགོས་ཡས་སྐོར་ལ་ཡ་བཀའ་སློབ་གནང་ཡོད་རེད། རྣམ་པ་ཚོས་གཞི་རྩ་འདིའི་ཐོག་ལ་གཙོ་བོ་བཀའ་བསྡུར་གནང་ཡོད་སོང་། བྱས་ཙང་ཅིག་གི་བཅའ་ཁྲིམས་ཡུལ་མིའི་རྒྱལ་ཁབ་ཀྱི་སྒྲོམ་གཞི་ཟེར་ཡས་དེ་ཅིག་འགྲེལ་བཤད་གནང་མིན་ན་ག་འདྲས་ཅིག་ལ་ཡ་ངོས་འཛིན་དགོས། དེ་གི་གོ་དོན་འདྲ་པོ་དེ་ག་རེ་ཅིག་གསུང་གི་ཡོད་ན། ང་ཚོ་ཚོགས་ཆུང་ནང་ལ་ཡ་གོ་བསྡུར་བྱུང་ཡ། དེ་ལ་ཡ་ད་ཡུལ་མིའི་རྒྱལ་ཁབ་ཀྱི་སྒྲོམ་གཞི་གསུང་དུས་ཙང་ནས། ད་མི་མང་རང་ནས་འོས་བསྡུ་བྱས་བྱས་སླེབས་པའི་གི་ཨ་ནི་མི་སྣས་སྐུ་མདུན་གྱི་གསུང་འཕྲིན་ནང་ལ་ཡོད་པ་ནང་བཞིན། དེ་གས་དེ་གི་ཨ་ནི་གཞུང་གི་ཆབ་སྲིད་དང་འཛིན་སྐྱོང་བྱེད་ཡ་ཡིན་པ་གཅིག་ད་འོས་བསྡུ་བྱས་བྱས་ཡོང་པ་མ་ཡིན་པའི་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། དཔེར་ན་རྒྱལ་པོའི་རྒྱུད། རྒྱལ་པོ་རང་གི་མ་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་ཁབ་བསྐྱང་ཡ་ཟེར་མཁན་བཟོ་འདྲ་བོ། ད་དེ་འདྲའི་གི་གང་ལྟར་མི་མང་འོས་བསྡུ་བྱས་པ་མ་ཡིན་པའི་གི་ཨ་ནི་མི་སྒེར་གཅིག་གིས་ཨ་ནི་མ་ག་རེ་ཟེར་དགོས་རེད། གཞུང་འཛིན་སྐྱོང་བྱེད་ཡ་དེ་འདྲའི་མ་ཡིན་པའི་མི་མང་རང་གིས་འོས་བསྡུ་བྱས་བཞག་པའི་གི་ཨ་ནི་འགན་འཛིན་དེ་གི་ཨ་ནི་འཛིན་སྐྱོང་བྱེད་ཡག་གི་ད་སྒྲིག་འཛུགས། འོ་དེ་ལ་ཡ་ད་ཡུལ་མིའི་རྒྱལ་ཁབ་ཀྱི་ཨ་ནི་རང་བཞིན་ལྡན་པའི་འཛིན་སྒྲོམ་གཞི། འོ་དེ་འདྲ་ཅིག་ལ་ཡ་ད་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད། ལགས་སོ། དེ་འདྲ་ཡིན་དུས་ཙང་ནས་སྐུ་མདུན་གྱི་གསུང་འཕྲིན་ནང་ལ་ཡ་ད་ག་རང་རེད་ལ། ད་ལྟ་བཅའ་ཁྲིམས་བསྐྱར་བཅོས་ནང་ལ་ཡང་ད་ག་རང་བྱས་བྱས་ཨ་ནི་མི་མང་གི་འགོ་ཁྲིད་དེ་ཨ་ནི་མི་མང་འོས་བསྡུ་བྱས་བྱས་སླེབས་བཞག་པའི་མི་སྣ་དེ་གས་དེ་གིས་བྱེད་དགོས་ཡག་གི་དབང་ཚད་འདུག་སེ་ཆ་བགོས་བྱས་བཞག་ཡོད་རེད། ལགས་སོ། བྱས་ཙང་ནས་སྤྱིར་བཏང་ད་ལྟ་འདི་གསུང་འཕྲིན་ཕེབས་པ་དང་སྤྱི་འཐུས་གྲོས་ཚོགས་ནང་ལ་བགྲོ་གླེང་དང་འདི་བྱུང་བའི་རྗེས་ལ་ཡ་ད་ཅིག་མང་ཚོགས་ནང་ལ་འདི་སྐོར་ལ་ཡ་ཅིག་བསམ་ཚུལ་སྣ་ཚོགས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཅིག་གཞུང་གི་སྒྲོམ་གཞི་ད་ཅིག་འདེམས་ཀ་འདྲ་མི་འདྲ་མང་པོ་ཅིག་གི་ཐོག་ལ་ཡ་དགོངས་འཆར་གནང་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ཅིག་རྣམ་པ་ཚོ་ཚོགས་ཆུང་གི་ཡ་གི་འདི་ཅིག་བཅའ་ཁྲིམས་བསྐྱར་བཅོས་ཀྱི་ཟིན་བྲིས་གནང་བའི་སྐབས་ལ་ཡ་ཅིག་གཞུང་གི་སྒྲོམ་གཞི་གི་གདམ་ག་གནང་དུས་ཙང་ནས་དེ་གས་དེ་མང་ཚོགས་ཀྱི་ད་དཔེར་ན་ཅིག་དགོངས་འཆར་སྣ་ཚོགས་ཡོད་པ་དེ་གས་དེ་ཐོག་ལ་ཡ་ཡང་ཅིག་བཀའ་བསྡུར་དང་དགོངས་པ་བཞེས་གནང་ཡ་དེ་འདྲས་བྱུང་ཡོད་པ་ཡིན་ན་ག་འདྲས་ཡིན་ན། ད་ང་ཚོས་གཞི་བཞག་ས་གཙོ་བོ་ར་བ་དེ་སྐྱབས་མགོན་རིན་པོ་ཆེའི་གསུང་འཕྲིན་དེ་ལ་ཡ་གཞི་བཞག་དགོས་ཀྱི་ཡོད་རེད། དེའི་ཐོག་ལ་ཡ་ད་གིན་ཞུས་པ་ནང་བཞིན་གྲོས་ཚོགས་ནང་ལ་ཡ་བགྲོ་གླེང་ག་རེ་བྱུང་བསྡད་ཀྱི་ཡོད་རེད། ད་ནང་བཞིན་གྲོས་ཚོགས་ཀྱི་ཨ་ནི་ལས་རིམ་འཆར་གཞི་གི་དོན་དག་ལ་ཡ་ཚོགས་ཆུང་བཙུགས་བཞག་པ་དེའི་གི་གྲོས་ཚོགས་ནང་ལ་ཡ་སྙན་ཐོ་ག་རེ་བྱུང་ཡོད་རེད། འོ་དེ་གས་དེ་གཙོ་བོ་གཞི་བཞག་དགོས་ཡོད་རེད། དེའི་ཐོག་ལ་ཡ་ཨ་ནི་མི་མང་གི་བསམ་ཚུལ་སླེབས་བསྡད་པ་དེ་གས་དེའི་ཐོག་ལ་བསམ་བློ་ངེས་པར་དུ་བཏང་ཡོད་རེད། ཡིན་པ་ཡིན་ནའི་ད་གཙོ་ཆེ་བ་དེ་སྐུ་མདུན་གྱི་གསུང་འཕྲིན་ག་འདྲས་ཅིག་ཕེབས་ཡོད་རེད། དེའི་ཐོག་བགྲོ་གླེང་གྲོས་ཚོགས་ནང་ག་འདྲས་བྱུང་ཡོད་རེད། དེ་གཙོ་བོ་གཞི་བཞག་བྱས་བཅའ་ཁྲིམས་བསྐྱར་ཞིབ་དེ་བྱས་ཡོད་རེད། ཨ་ནི་མི་མང་གི་དགོངས་ཚུལ་དེ་གས་དེ་གང་ལྟར་སེམས་ལ་བཞག་བྱས་ཨ་ནི་དེ་གས་དེ་ཐོག་ནས་ངེས་པར་དུ་ག་རེ་ཟེར་དགོས་རེད། མཉམ་དུ་ལ་ཡ་ཨ་ནི་དོན་དག་ཡོད་པ་དེ་གས་དེ་ཨ་ནི་ཕ་གི་ནང་ལ་ཡ་བསྐྱར་བཅོས་མཉམ་དུ་བྱས་བྱས་འདུག་བྱུང་བསྡད་ཡོད་རེད། ལགས་སེ། དེ་ནས་བཀའ་བློན་ཁྲི་ཟུར་ལགས་ད་ལྟ་ཚོགས་ཆུང་གིས་རྒྱབ་གཉེར་གནང་བ་དེའི་ནང་ལ་ཡ་ཅིག་མ་འོངས་པ་ལ་ཡ་ད་ཅིག་ད་ལྟ་ཡིན་ན་བཙན་བྱོལ་བོད་གཞུང་བྱས་ད་ཡོངས་གྲགས་རང་ང་ཚོས་བཤད་སྲོལ་ཅིག་ཡོད་རེད། མ་འོངས་པ་ལ་ཡ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མིང་དེ་ལ་ཡ་བཙན་བྱོལ་བོད་མིའི་གཞུང་གི་སྒྲིག་འཛུགས་བྱས་དེ་འདྲའི་ཅིག་མཚན་བྱང་ཅིག་གནང་ཡས་དང་ད་ག་ནང་བཞིན་ད་ད་ལྟ་ཅིག་ད་ལྟ་བར་དུ་བཙན་བྱོལ་བོད་མིའི་ད་གཞུང་གི་ལས་དམ་དང་ཏང་ད་ཅིག་ལས་རྟགས་དེ་གས་དེ་སེང་གེ་ཁ་སྤྲོད་ཡོད་པ་དེ་ལ་ཡ་ཨ་ནི་འདི་འོག་དེ་ཡི་གེ་དེ་ཅིག་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཞེས་མིང་ཚིག་དེ་བཀོད་པ་ཅིག་ཡོད་རེད། ད་འདི་ལ་འགྱུར་བ་བཏང་ནས་ད་རྣམ་པ་ཚོས་ད་ལྟ་ཅིག་ཚོགས་ཆུང་གི་རྒྱབ་གཉེར་གྱི་སྙན་ཐོའི་ནང་ལ་ཡ་ཚིག་བྱང་ཚིག་དེ་དེ་འདྲ་ཅིག་བཀོད་གནང་ཤག་བདེན་པ་ཉིད་རྒྱལ་གྱུར་ཅིག་ཟེར་དེ་འདྲའི་ཅིག་བཀོད་གནང་ཡས་དེ་ཡ་རྣམ་པ་ཚོས་ཅིག་རྒྱབ་གཉེར་གནང་ཤག་ད་ཅིག་འདིའི་གི་དགོས་པ་རྒྱུ་མཚན་འདི་རྣམ་པ་ཚོས་གཙོ་བོ་དགོངས་པ་ག་རེ་བཞེས་ནས་འདི་གསུང་གི་ཡོད་ན། འདི་བདེན་པ་ཉིད་དུ་རྒྱལ་གྱུར་ཟེར་འདི་གི་གོ་དོན་རོབ་ཅིག་ག་རེ་ཡིན་ན། ད་ལས་རྟགས་སེང་གེ་ཁ་སྤྲོད་ཡོད་བསྡད་པ་འདི་རང་འཇགས་བསྡད་ཀྱི་ཡོད་རེད། ཨ་ནི་ད་དེའི་འོག་དེ་ལ་ཡ་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ཡ་དེ་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་ཐོག་ནས་ད་མ་འོངས་པ་ལ་ཡ་སྒྲོམ་གཞི་བཙན་བྱོལ་གཞུང་ག་རེ་ཟེར་ང་རང་ཚོའི་གཞུང་གི་སྒྲོམ་གཞི་འདི་ཨ་ནི་ཡུལ་མིའི་རྒྱལ་ཁབ་ཀྱི་ཨ་ནི་དང་མཐུན་པའི་སྒྲོམ་གཞི་ཞིག་བཟོ་དགོས་དུས་ཙང་ནས་དེའི་ནང་ནས་ད་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་དེ་དེའི་ནང་ནས་ད་རང་བཞིན་གྱིས་ཕར་བཀོག་དགོས་ཡ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེའི་ནང་དེ་ལ་ཡ་ཨ་ནི་བདེན་པ་ཉིད་རྒྱལ་གྱུར་ཅིག་ག་རེ་ཟེར་དགོས་རེད། ཚོགས་ཆུང་ངོས་ནས་དེ་རྒྱབ་གཉེར་ཞུས་རེད། ད་དེ་ཞུ་བའི་རྒྱུ་མཚན་དེ་ད་ང་རང་ཚོ་འཐབ་རྩོད་དེ་ད་མི་རིགས་ཀྱི་འཐབ་རྩོད་དང་ཨ་ནི་རང་རྒྱལ་གཞན་ཕམ་གྱི་ཨ་ནི་འཐབ་རྩོད་དེ་འདྲས་ཅིག་མིན་པ་བྱས། ང་རང་ཚོ་དེ་ཨ་ནི་བདེན་པའི་འཐབ་རྩོད་ཅིག་ཡིན་དུས་ཙང་ནས་ཨ་ནི་བདེན་པའི་འཐབ་རྩོད་འདི་གཞི་ལ་བཞག་པའི་ཐོག་ནས་ཨ་ནི་འབྲེལ་བ་བཅས་ཆགས་ཡོང་གི་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོའི་ད་ག་རེ་ཟེར་དགོས་རེད། ད་ཅིག་ག་རེ་ཟེར་དགོས་རེད། རྒྱ་མི་མཉམ་དུ་ལ་ཡ་ད་འཐབ་རྩོད་བྱེད་ཡ་འདི་ཡང་ཨ་ནི་གཅིག་གཅིག་ལ་ཡ་དགྲ་ལ་འཛིན་པ་མ་ཡིན་པ། ཨ་ནི་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ཨ་ནི་བར་དུ་གི་ད་འགལ་ཟླ་དེ་སངས་ཡག་གི་འབད་བརྩོན་ཅིག་བྱེད་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་འདི་ང་རང་ཚོ་གཅིག་ད་ག་ནང་བཞིན་ང་རང་ཚོའི་ཨ་ནི་རྒྱལ་ཁབ་འདི་ཡང་ནང་པའི་རྒྱལ་ཁབ་ཅིག་དེ་འདྲ་ཡིན་པའི་གི་རྒྱུ་མཚན་མ་འོངས་པ་ལ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་སྔ་མོ་སྔ་མོ་ནས་ད་བོད་འདི་ཨ་ནི་མ་འོངས་པ་ལ་འཚེ་མེད་ཞི་བའི་བསྟི་གནས་འོ་དེ་འདྲ་ཅིག་ལ་ཡ་འགྱུར་ཡ་ཡིན་ཞེས་དགོངས་པ་དེ་འདྲ་ཡོད་པ་ཡིན་དུས་ཙང་ནས་ད་འདི་གས་ཚང་མ་ཡོང་བ་ལ་ཡ་ང་རང་ཚོ་འདི་བདེན་པ་ཉིད་ལ་ཡ་གཞི་བཅོལ་བཞག་པ་ཅིག་དང་བདེན་པ་ཉིད་ལ་ཡ་ཨ་ནི་ང་རང་ཚོ་ཡིད་ཆེས་བློ་གཏད་ཡོད་པ་ཅིག་ཡོད་དགོས་དུས་ཙང་ནས་ང་རང་ཚོའི་གཞུང་གི་ཨ་ནི་ལས་རྟགས་འདིའི་འོག་ལ་ཡ་ཡི་གེ་དེ་ཡང་བདེན་པ་ཉིད་རྒྱལ་གྱུར་ཅིག་ཟེར་བྱས་འདུག་བཀོད་པ་ཡིན་ན་ཨ་ནི་ ཡག་པོ་ཡོད་པ་ཅིག་ལ་ཡ་ད་རྒྱབ་གཉེར་དེ་ཞུས་པ་རེད། ལགས་སེ། དེ་ནས་ཕྱི་ཟླ་3་པའི་ཚེས་14་ཉིན་མོ་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་འཐུས་གྲོས་ཚོགས་ལ་བསྩལ་བའི་གསུང་འཕྲིན་ནང་ལ་ཡ་ཡུལ་མིའི་རྒྱལ་ཁབ་རང་བཞིན་ཅན་གྱི་སྒྲོམ་གཞི་དང་མཐུན་པ་ཞིག་ངེས་པར་དུ་བཟོ་དགོས་ཤིང་ཞེས་བཀའ་སློབ་གནང་ཡོད་པ་དེ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་སྙན་སྒྲོན་གནང་བ་ཅིག་ཟུར་འདོན་ཞུས་པ་ཅིག་འདི་ཅིག་ཨ་ལས་གཟིགས་རོགས་གནང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་31་པའི་ནང་། སྡེ་སྲིད་ལྷན་ཚོགས་ཀྱི་ཆ་རྐྱེན་ཞིག་ཡོད་ཀྱང་། དེ་ནི་སྔོན་སྲོལ་རྒྱུན་སྐྱོང་ལྟ་བུ་དང་། བར་བརྒལ་གྱི་ཆ་རྐྱེན་ཙམ་ལས་རྒྱལ་བ་རིན་པོ་ཆེས་བོད་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་བྱེད་མི་དགོས་པའི་ཆ་རྐྱེན་ཞིག་ཏུ་གྱུར་མེད། དེར་བརྟེན། ད་ལམ་བཅའ་ཁྲིམས་བསྐྱར་བཅོས་སྐབས། བཅའ་ཁྲིམས་ཀྱི་སྒྲོམ་གཞི་ལ་འགྱུར་བ་བཏང་ནས། ཆབ་སྲིད་དང་འཛིན་སྐྱོང་གཉིས་ཀའི་འགོ་ཁྲིད་མང་ཚོགས་ཀྱིས་འོས་འདེམས་བྱས་པའི་མི་སྣས་དུས་ཡུན་ངེས་ཅན་དུ་བྱ་རྒྱུའི་ཆ་རྐྱེན་བསྐྲུན་ཏེ། བཅའ་ཁྲིམས་ཡུལ་མིའི་རྒྱལ་ཁབ་ཀྱི་སྒྲོམ་གཞི་དང་མཐུན་པ་ཞིག་ངེས་པར་བཟོ་དགོས་ཤིང་། དེའི་འོག་རྗེས་འབྲེལ་དོན་ཚན་གཞན་དག་དང་ཁྲིམས་སྒྲིག་གཞན་ཁག་བསྐྱར་བཅོས་བྱ་རྒྱུའི་ཆེད་ཚོགས་ཆུང་ཟུར་འཛུགས་སམ་ལས་རིམ་ཇི་དགོས་ཚོགས་དུས་འདི་རང་དུ་གཏན་འབེབས་ལག་བསྟར་ངེས་པར་དུ་ཐུབ་པ་དགོས་རྒྱུ། དེ་ལྟར་བྱུང་མཚམས་མ་འོངས་བོད་ཀྱི་རྩ་ཁྲིམས་འཆར་ཟིན་དང་། ཆབ་སྲིད་ལམ་སྟོན་སོགས་ངོས་ཀྱིས་སྤེལ་བའི་སྲིད་དོན་གྱི་ཡིག་ཆ་འགའ་ཤས་རང་བཞིན་ནུས་མེད་དུ་འགྲོ་རྒྱུ་དང་། དགའ་ལྡན་ཕོ་བྲང་ཞེས་པའི་མིང་བྱང་ཡང་སྐབས་བསྟུན་འགྱུར་བ་གཏོང་དགོས་དེ་དོན་ཡིན་འཇགས་ཚེ། གྲོས་ཚོགས་ཀྱི་བྱེད་སྒོ་ཁག་ལམ་ལྷོང་ཡོང་བའི་སྨོན་འདུན་བཅས། ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆོས་སྨྲ་བ་བསྟན་འཛིན་རྒྱ་མཚོས་ཕྱི་ལོ་2011་ཟླ་བ་3་པའི་ཚེས་11་དགེ་བར་བྲིས། བཀའ་བློན་ཐུབ་བསྟན་ལུང་རིགས་ལགས། གོང་དུ་ད་ལྟ་སྤྱི་འཐུས་ཚོགས་གཙོས་ཀྱིས་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ད་ལྟ་ཅིག་གསུང་འཕྲིན་སྙན་སྒྲོན་ཞུས་པ་འདིའི་ནང་ལ་ཡ་ད་ལྟ་གོང་དུ་ཅིག་བཀའ་བློན་ལུང་རིགས་ལགས་གསུངས་པ་ནང་བཞིན་བྱས་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་གསུང་འཕྲིན་ནང་ལ་ཡ་བཅའ་ཁྲིམས་ཡུལ་མིའི་རྒྱལ་ཁབ་ཀྱི་སྒྲོམ་གཞི་ཞིག་བཟོ་དགོས་ཡ་ལ་ཡ་ད་གང་ལྟར་ཅིག་ལམ་སྟོན་ཞིག་ཕེབས་ཡོད་རེད། ད་ག་ནང་བཞིན་འདིའི་གཤམ་དུ་བ་ད་དོན་དག་མང་པོ་ཅིག་ཡོང་གི་འདུག་སྟེ། ང་ཚོས་ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་སྐོར་བགྲོ་གླེང་འདི་ལ་ཡ་ཅིག་ཞིབ་འཇུག་དང་སློབ་སྦྱོང་བྱས་པའི་སྐབས་ལ་ཡ་སྤྱི་འཐུས་རྣམ་པ་ཚོས་སྐབས་དེ་དུས་གཅིག་བྱས་ན་ད་ཐུགས་འཚབ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེའི་སྐུ་དབང་དེ་མ་ད་མང་ཚོགས་ཀྱི་དབུ་བདམས་པའི་འགོ་ཁྲིད་ཚོ་ལ་ཡ་རྩིས་སྤྲོད་གནང་ཡས་ཀྱི་གནད་དོན་དེ་ཆགས་ཡོད་དུས་འདི་ལ་ཡ་ཐུགས་འཚབ་ཆེན་པོ་བྱས་ནས་ཏན་ཏན་གནད་དོན་འདི་ཚོ་ཐོག་ལ་ཡ་བགྲོ་གླེང་ཞེ་དྲག་མ་གནང་བ་ཡིན་གྱི་རེད། ཅིག་བཀའ་བློན་ལུང་རིགས་ལགས་དེ་དུས་ཙམ་ནས་སྤྱི་འཐུས་གྲོས་ཚོགས་ཕེབས་དུས་ཙམ་ནས་སྤྱི་འཐུས་རྣམ་པ་ཚོས་ཀྱིས་ད་བཅའ་ཁྲིམས་ཡུལ་མིའི་རྒྱལ་ཁབ་ཀྱི་སྒྲོམ་གཞི་བཟོ་ཡས་དེའི་ཐོག་ལ་ཡ་དགོངས་འཆར་གནང་བ་དང་ལམ་སྟོན་གནང་བ་འདི་ལ་ཡང་མོས་མཐུན་ཡོད་པ་དང་མེད་པ་དེ་འདྲའི་གི་བགྲོ་གླེང་དེ་འདྲའི་བྱུང་བ་ཅིག་ངོས་འཛིན་གནང་གི་ཡོད། ད་ཡང་འདི་ཁོ་ཅིག་དེ་ཙམ་གྱི་ཐུགས་སྣང་མ་བྱུང་བ་ཟེར་དགོས་ར་དེ་འདྲའི་ཅིག་ཁོ་ཅིག་ལྷག་བསྡད་པ་ཅིག་ངོས་འཛིན་གནང་གི་ཡོད་ན་རྣམ་པ་ཚོ་ལ་འདི་ནས་ལམ་སྟོན་རུ་ཅིག་ག་རེ་བྱུང་ཡོད་ན། གྲོས་ཚོགས་ནས་ང་ཚོ་ལམ་སྟོན་ཡོད་པ་དེ་ཚོགས་ཆུང་གི་སྙན་ཐོ་གྲོས་ཚོགས་ལ་ཕུལ་བཞག་པ་འོ་འདི་ཨ་ནི་གཞི་བཟུང་གི་ཐོག་ནས་ཨ་ནི་ཚོགས་ཆུང་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཙུགས་བྱས་ཨ་ནི་འདི་གི་ཨ་ནི་ལས་ཀ་བྱེད་དགོས་ཡ་འོ་དེ་འདྲས་ཅིག་མ་གཏོགས་སྤྱི་བཏང་ཟུར་དུ་ང་ཚོ་ལམ་སྟོན་གང་ཡང་ཡོད་མ་རེད། གྲོས་ཚོགས་ནང་ལ་ཡ་སྤྱི་བཏང་ད་ག་རེ་ཟེར་དགོས་རེད། འཐུས་མི་ཚང་མ་ལོ་སྐུ་མདུན་གསུང་འཕྲིན་དེ་འདྲས་ཅིག་ཕེབས་བསྡད་པ་དེའི་ཐོག་ལ་ཡ་ད་ག་རེ་ཟེར་དགོས་རེད། ཐུགས་འཚབ་ཆེན་པོ་བྱུང་བའི་གི་ཨ་ནི་རྣམ་པ་ཤུགས་ཆེན་པོ་ཞེ་དྲག་བྱུང་བ་རེད། ལྷག་པར་དུ་ད་སྐུ་མདུན་ལ་ཡ་ཨ་ནི་མུ་མཐུད་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། འཛིན་སྐྱོང་དང་ཆབ་སྲིད་ཐུགས་འགན་བཞེས་དགོས་ཡ་གི་ཨ་ནི་གསོལ་འདེབས་ཡ་ཕུལ་ཡ། འོ་དེ་འདྲའི་གི་གནས་ཚུལ་བྱུང་བ་རེད། ད་ཡུལ་མིའི་རྒྱལ་ཁབ་ཀྱི་རང་བཞིན་དང་མཐུན་པ་ཅིག་བཟོ་དགོས་ཡ་དེ་རྩལ་དུ་བཏོན་བྱས་ད་བགྲོ་གླེང་གནང་པ་འདྲ་པོ་ཅིག་ད་ངས་ད་ག་རེ་ཟེར་དེ་འདྲ་ཅིག་གས་འབྲེལ་མ་སོང་། ཡིན་པ་ཡིན་ནའི་སྐུ་ཡོད་སྤྱི་འཐུས་གཅིག་ཙམ་ཅིག་གིས་དེའི་ཐོག་ལ་ཡ་དགོངས་འཆར་གནང་པ་འོ་དེ་འདྲས་བྱུང་བསྡད་སོང་། མ་གཏོགས་སྤྱི་ཡོངས་ཀྱི་ད་ག་རེ་ཟེར་དགོས་རེད། སྐུ་མདུན་གསུང་འཕྲིན་གཞི་བཟུང་ཐོག་ནས་ད་ང་ཚོས་ཡ་གསོལ་འདེབས་ཞུས་པ་དེ་ལ་ཡ་མ་གསན་པ་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་མར་ཡང་བསྐྱར་ཨ་ནི་གནང་པ་སོང་ཙང་ད་དེའི་ཐོག་ལ་ཡ་ཨ་ནི་ལག་ལེན་བསྟར་ཕྱོགས་ག་འདྲ་བྱེད་དགོས་རེད། ད་དེའི་ཐོག་ལ་ཡ་ཨ་ནི་གྲོས་ཚོགས་ད་ག་རང་གི་ནང་ལ་ཡ་གནང་དགོས་རེད་པས། གྲོས་ཚོགས་ཡང་སྐོར་ཚོགས་རེད། ཅིག་སྤྱི་འཐུས་སྐབས་15་པ་དེའི་ནང་ལ་ཡ་གནང་དགོས་རེད་པས། ག་འདྲས་བྱེད་དགོས་རེད་པས། དུས་ཚོད་ད་ལྟའི་གྲོས་ཚོགས་འདིའི་ནང་ལ་ཡ་དུས་ཚོད་འདང་ངེས་བཞིན་པ་ཡོད་རེད་དང་ཡོད་མ་རེད། དེ་འདྲའི་ཐོག་ལ་ཡ་བགྲོ་གླེང་ལྷུག་པོ་བྱུང་སོང་། ཡུལ་མིའི་ཨ་ནི་རྒྱལ་ཁབ་ཀྱི་སྒྲོམ་གཞི་དང་མཐུན་པ་གསུང་ཡ་ད་ག་རང་རྩལ་བཏོན་བྱས་གནང་པ་ཅིག་ད་ལྟ་ངས་མཇལ་མ་སོང་། ལགས་སེ། འདི་ནས་ནིའུ་ཡོག་གྲོང་ཁྱེར་ནང་ལ་ཡ་ད་ལྟ་ང་ཚོའི་སྐུ་མགྲོན་ཕེབས་པ་འདི་ བསྟན་འཛིན་དབང་རྒྱལ་ལགས་ཡིན། བསྟན་འཛིན་དབང་རྒྱལ་ད་གོང་དུ་ད་ལྟ་ཅིག་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚོགས་མིའི་ཁོངས་ནས་ཤེས་རིག་བཀའ་བློན་ཐུབ་བསྟན་ལུང་རིགས་ལགས་ཀྱིས་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་ངོས་ནས་ད་གཞུང་གི་སྒྲོམ་གཞི་འགྱུར་བ་ག་པར་ཕེབས་ཀྱི་ཡོད་མེད་དང་ལམ་སྟོན་ག་རེ་གནང་གི་འདི་སྐོར་དེ་ད་ཅིག་འགྲེལ་བཤད་རིམ་པ་ཅིག་འདུག་བྱས་གནང་བ་དེ་ཁྱེད་རང་གིས་ཏན་ཏན་ཡག་པོ་གསན་ཡོད་རེད་བསམ་གྱི་འདུག་རྣམ་པ་ཚོས་ཀྱི་ད་དཔེར་ན་དྲ་རྒྱའི་ནང་ལ་ཡ་གླེང་བརྗོད་བྲིས་ནས་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་དབང་མ་ད་ཅིག་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་བ་ཡིན་ན། ཅིག་མ་འོངས་བོད་ཀྱི་བཙན་བྱོལ་བོད་མིའི་ཅིག་གཞུང་གི་སྒྲོམ་གཞི་འདི་དེ་འདྲ་དེ་ཅིག་འདེམས་ཀ་དེ་འདྲ་དེ་འདྲ་ཡོད་རེད་ཅིག་གླེང་བརྗོད་སྤེལ་གནང་ཤག་རྣམ་པ་ཚོས་ད་ཅིག་གླེང་བརྗོད་འདི་བྲིས་གནང་བའི་སྐབས་ལ་ཡ་ད་ཅིག་རྒྱབ་ལྗོངས་རེད། གཞི་རྩ་གཙོ་བོ་རུ་འདི་དགོངས་པ་ག་རེ་རུ་བཞེས་ནས་རྣམ་པ་ཚོས་ད་ལྟ་འདི་ཅིག་གདམ་ག་གཉིས་གསུམ་གནང་བ་འདི་གསུང་གི་ཡོད་པ་ཡིན་ན། ཐོག་མ་འདི་ད་འདི་རེད་བ། ད་ལྟ་ང་ཚོའི་གི་ད་ནམ་རྒྱུན་ནས་བཀའ་མོལ་ཡོང་བསྡད་ཡ་འདི་ཅིག་ཆོས་སྲིད་ཟུང་འབྲེལ་འདི་ད་ག་ལེ་ག་ལེ་མིན་པ་བྱས། ཨ་ནི་ད་དེང་རབས་དེང་དུས་རང་གི་ཨ་ནི་ཅིག་སྲིད་དོན་ཆབ་སྲིད་ཀྱི་ལམ་ལུགས་དང་ཨེ་འདྲའི་སྒང་ལ་ཕེབས་ཡ་གི་རྩིས་གནང་དུས་ཡང་མཚམས་མཚམས་གནའ་སྲོལ་ཡིན་པ་ཙམ་གྱིས་ཡང་ཅིག་ལེགས་པའི་ཆ་མེད་པའི་བཟོ་འདྲ་བརྩི་ཡ་ཞིག་ཡོང་གི་ཡོད་དུས། འདི་ལ་ང་ཚོ་གསུམ་གྱིས་ཨ་ནི་རྩོམ་ཞིག་བྲིས་དུས་ང་ཚོ་གིས་སྤྱི་བཏང་ནས་ད་དེ་འཛམ་གླིང་ནང་ལོགས་ལ་ཨ་ནི་རྒྱལ་ལྡན་དམངས་གཙོ། Constitutional Monarchy ཟེར་ཡ་དང་ཨ་ནི་མང་པོ་ཞིག་ཡོད་དུས། ཨ་ནི་ད་སྒྲོམ་གཞི་ཁག་གཞན་པ་ག་འདྲ་ག་འདྲ་ཡོད་མེད་ལ་ཅིག་ཞིབ་འཇུག་ཅིག་བྱས། ཨ་ནི་ད་ག་ནང་བཞིན་ཨ་ནི་སྒྲོམ་གཞི་དེ་ཚོ་ནང་ལོགས་ནས་ཨ་ནི་རན་ཤོས་དེ་ག་གི་ང་ཚོའི་གི་ད་ལྟ་བཙན་བྱོལ་བོད་མིའི་གཞུང་གི་སྒྲིག་འཛུགས་ལ་ཆགས་ཀྱི་ཡོད་མེད་འོང་དེ་ཚོ་ལ་ང་ཚོ་ཞིབ་འཇུག་བྱས་པ་ཡིན། བྱས་ཙང་ནས་བསྟན་འཛིན་དབང་རྒྱལ་ལགས། ད་རྣམ་པ་ཚོའི་སྒྲོམ་གཞི་འདི་ད་ལྟ་ད་ཅིག་སྤྱི་བཏང་འགྲོ་ལུགས་དང་ཨ་ནི་བོད་མིའི་གནས་བབ་ཐོག་ལ་དགོངས་པ་བཞེས་སོང་། ད་རྣམ་པ་འདི་ནང་ལ་གདམ་ག་དང་པོ་དེ་རྩ་ཁྲིམས་རང་བཞིན་གྱི་དགའ་ལྡན་ཕོ་བྲང་གི་སྲིད་གཞུང་ཟེར་ཅིག་བྱས། དེ་འདྲའི་ཅིག་ལ་ཡ་གདམ་ག་གནང་ཤག་ད་འདི་ནང་ལ་ཡ་རྣམ་པ་ཚོའི་གི་ད་གསུང་ཡ་གཙོ་བོ་རུ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་རྒྱལ་ཁབ་ཀྱི་དབུ་འཛིན་དང་ཨ་ནི་འོས་འདེམས་བྱས་པའི་འགོ་ཁྲིད་དེ་གས་འདི་ད་ག་རེ་ཟེར་དགོས་རེད། འཛིན་སྐྱོང་གི་དབུ་ཁྲིད་བྱས་ནས་གཞུང་གི་དབུ་ཁྲིད་བྱས་ནས་ད་རྒྱལ་ཁབ་དང་གཞུང་གི་དབུ་ཁྲིད་གཉིས་ལོགས་ཀ་བྱས་ནས་རྣམ་པ་ཚོས་དགོངས་འཆར་གནང་ཡོང་གི་འདུག་ད་ད་ལྟའི་ཆ་ལ་ཡ་ད་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དགོངས་པ་གཞིར་བཟུང་བྱས་པ་ཡིན་ན་དགའ་ལྡན་ཕོ་བྲང་པའི་གཞུང་གི་ལམ་ལུགས་འདི་ཧ་ལམ་ད་མེད་པར་ཆགས་བསྡད་ཀྱི་ཡོད་རེད། གནས་སྟངས་དེ་འདྲའི་ཅིག་འོག་ལ་ཡ་ད་རྣམ་པ་ཚོས་བསྐྱར་དུ་དགོངས་པ་བཞེས་པ་ཡིན་ན། ཅིག་ད་ལྟ་གོང་དུ་བཀའ་བློན་ཐུབ་བསྟན་ལུང་རིགས་ལགས་གསུངས་པ་གི་ད་ལྟ་ད་ཅིག་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་གི་སྒྲོམ་གཞི་ལམ་སྟོན་ཕུལ་བ་འདི་ལ་ཡ་ཅིག་དགོངས་པ་བཞེས། རྣམ་པ་ཚོས་འདི་གོང་ལ་ཡ་དགོངས་འཆར་གནང་བའི་ད་ཅིག་གདམ་ག་ཁ་ཤས་ཤིག་གནང་། དེ་གའི་ནང་ནས་ཅིག་མ་འོངས་པ་ལ་ཡ་ད་ཅིག་བཙན་བྱོལ་བོད་མིའི་གི་གནས་བབ་རེད། ད་ལྟའི་གནས་སྟངས་རེད། འོས་ཤོས་དང་ཨ་ནི་འཚམ་ཤོས་སུ་ད་ཅིག་ཁེ་ཕན་ཆེ་ཤོས་དེ་ག་རེ་ཡོད་རེད་དགོངས་ཀྱི་འདུག་ཨ་ནི་ད་ལྟ་འདི་གོང་དུ་ཞུས་པ་ནང་བཞིན། རྒྱལ་ལྡན་དམངས་གཙོ་ཟེར་ཡ་འདི་ཨ་ནི་ལུང་པ་ད་ལྟ་མང་པོ་ཞིག་ནང་ད་དཔེ་དེང་དུས་ཀྱི་འཛམ་གླིང་ནང་ལོགས་ལ་དཔེ་ཏག་ཏག་འགྲོ་ཐུབ་མཁན། དཔེར་ན་ཨིང་ལན་ལ་སོགས་པ། ད་ག་ནང་བཞིན་ད་ཐའི་ལེན་ཡོད་པ་བྱས། ཨ་ནི་ད་ག་ནང་བཞིན་ལུང་པ་དཔེ་གྲངས་ཀ་ནང་བརྩི་བ་20ལྷག་ཙམ་ཁོང་ཚོ་གདམ་ག་ཡོད་བཞིན་དུ་ཨ་ནི་རྒྱལ་ལྡན་དམངས་གཙོ། Constitutional Monarchy ཟེར་དེ་ལ་ཕྱིན་པ་བྱས། ད་ང་ཚོའི་གི་ད་ལྟ་འདི་རྩོམ་ནང་ཡོད་པ་འདི་Constitutional དགའ་ལྡན་ཕོ་བྲང་ཟེར་ཡ་འདི་ཨ་ནི་ཁྲིམས་ལུགས་དང་མཐུན་པའི་ཐོག་ནས་ཨ་ནི་དགའ་ལྡན་ཕོ་བྲང་གི་འདི་ཅིག་སྔོན་མ་ནས་ཆབ་སྲིད་ཀྱི་ལམ་སྲོལ་ཡོད་པ་འདི་གནས་པ་ཡིན་ན་ཅིག་ལེགས་པའི་ཆ་འདི་དཔེར་ན་ཆ་བཞག་པ་ཡིན་ན། དམིགས་བསལ་གྱི་ད་ལྟ་སྔོན་མ་ནས་ད་ལྟ་འཇར་མ་ནི་གི་མཁས་དབང་ཧེ་གེལ་ཟེར་ཅིག་གིས་ཁོ་རང་གིས་ཟེར་ཡ་ལ་ད་ལྟ་འདི་རྒྱལ་ལྡན་དམངས་གཙོ་འདི་ལ་ཁེ་ཕན་མང་པོ་ཞིག་འདུག་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ཁོ་མུ་མཐུད་ནས་ཁོ་རྒྱུན་དུ་གནས་ཡ་དང་། ད་ག་ནང་བཞིན་གྱི་ལུང་པ་རྡོག་རྩ་གཅིག་སྒྲིལ་གྱི་ངོ་བོ་མཚོན་ཡ་དང་མི་རིགས་མཚོན་བྱེད་དང་མང་པོ་ཅིག་བྱེད་ཐུབ་ཡ་གི་འདི་འདུག་ཁེ་ཕན་འདུག་ཁོ་རང་གིས་གསུངས་པ་བྱས། ཨ་ནི་དམིགས་བསལ་གྱི་བཙན་བྱོལ་གྱི་ང་ཚོ་སྤྱི་ཚོགས་ཤིག་ཆགས་ཡོང་དུས་ཨ་ནི་ཅིག་ང་ཚོའི་གི་བཙན་བྱོལ་གྱི་གཞུང་གི་སྒྲིག་འཛུགས་འདི་ཨ་ནི་ཅིག་ཁུངས་དག་ཡིན་པའི་གི་རང་བཞིན་བརྩི་ཡ་ལ་ཨ་ནི་ཅིག་རྒྱུན་འདི་ཏག་ཏག་གནས་ཡ་ལ་དཔེ་མ་སྲིད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་བྱས། ཨ་ནི་རྒྱ་མི་གིས་ནས་ཅིག་བོད་གཞུང་གི་སྐུ་ཚབ་དང་ཅིག་ཐུག་ཡ་གི་སྐད་ཆ་མིན་པ་བྱས། ག་དུས་ཡིན་ནའི་ཁོང་ཚོ་གིས་ལབ་བསྡད་ཡ་འདི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རང་ཨ་ནི་ཅིག་ཐུག་དགོས་ཀྱི་འདུག་ལབ་ཀྱི་ཡོད་དུས། རྒྱུ་མཚན་ཕྱོགས་ག་བ་ནས་བསམ་བློ་མང་པོ་ཅིག་ནས་བསམ་བློ་བཏང་ཡོང་དུས་ཅིག་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་བཅའ་ཁྲིམས་འདི་འགྱུར་བ་བཏང་བ་གང་ཞིག་ལ་ཨ་ནི་དགའ་ལྡན་ཕོ་བྲང་གི་ཅིག་སྔོན་མ་གི་ཆབ་སྲིད་ཀྱི་ཅིག་དབང་ཆ་འཛིན་སྟངས་ཅིག་འགྱུར་བ་ཏོག་ཙམ་བཏང་བའི་ཐོག་ནས་དེང་དུས་ལ་དཔག་པའི་འགྱུར་བ་བཏང་བའི་ཐོག་ནས་ ཏག་ཏག་ཅིག་ཡོང་གི་ཡོད་པ་ཡིན་ན་དགེ་མཚན་མེད་འགྲོ་བསམ་བསམ་འདྲ་ཞིག་ང་ཚོ་བློ་མཐུན་འདྲ་ཞིག་ཡོད་ལགས། ལགས་སོ། དེ་ནས་ད་བསྟན་འཛིན་དབང་རྒྱལ་ལགས། ད་ལྟ་གོང་དུ་ཅིག་བཀའ་བློན་ཐུབ་བསྟན་ནོར་བུ་ལགས་གསུངས་པ་གཞི་བཟུང་ཐོག་ནས་ད་ལྟ་ད་ཅིག་ཡིག་ཆ་མར་ཐོན་ཏེ་དེ་ག་ལ་བལྟས་དུས་ཙ་ནས་བཙན་བྱོལ་བོད་གཞུང་གི་ད་སྒྲོམ་གཞི་དེ་ད་བཅའ་ཁྲིམས་ཡུལ་མིའི་རྒྱལ་ཁབ་ཀྱི་རང་བཞིན་ལྡན་པ་ཅེས་གསུངས་དུས་ཙ་ནས་ད་གང་ལྟར་གཞུང་གི་འགོ་ཁྲིད་རེད། རྒྱལ་ཁབ་ཀྱི་འགོ་ཁྲིད་ད་བཙན་བྱོལ་གཞུང་གི་སྒྲིག་འཛུགས་འགོ་ཁྲིད་དེ་གས་དེ་འོས་འདེམས་བྱས་པའི་མི་སྣའི་གི་ད་འགོ་ཁྲིད་ཡས་མ་གཏོགས་ཅིག་གི་རྣམ་པ་ཚོ་སང་གསུངས་ནས་བྱས་ནས་རྒྱལ་ཁབ་འགོ་ཁྲིད་དང་གཞུང་གི་འགོ་ཁྲིད་གཉིས་ལོགས་ཀ་ཆགས་ཡས་དེ་ཕལ་ཆེར་མེད་པར་ཆགས་བསྡད་ཀྱི་ཡོད་དུས་ཙ་ནས་རྣམ་པ་ཚོ་འདི་ལ་ཡ་དགེ་ག་རེ་གཟིགས་ཀྱི་འདུག་འདི་ལ་ཡ་སྐྱོན་ག་རེ་གཟིགས་ཀྱི་འདུག་ནི་ད་ལྟ་ཅིག་བཅའ་ཁྲིམས་བསྐྱར་ཞིབ་ཚོགས་པ་ཁོ་རང་ཚོ་གིས་ཅིག་ཟིན་བྲིས་གནང་བ་ཅིག་གཅིག་གཉིས་ཅིག་ལྟ་ཡ་ཞིག་བྱུང་སོང་། ད་དཔེར་ན་ཆ་བཞག་ན་ལེའུ་དང་པོ་འདི་ལ་ཨ་ནི་ཁོ་རང་ཚོ་གིས་གསུངས་པ་འདི་རྒྱལ་བ་རིན་པོ་ཆེ་ཨ་ནི་ད་ལྟ་འདི་ལམ་སྟོན་གནང་ཡ་དང་དེ་འདྲའི་དོན་ཚན་ཁག་གསུམ་འདུག་དོན་ཚན་དང་པོ་གཉིས་འདི་ལམ་སྟོན་གནང་ཡ་རེད་ཤག་ཨ་ནི་གསུམ་པ་འདི་འདི་རེད་ཤག་ད་ལྟ་འདི་བོད་མིའི་གི་ངོ་བོ་མཚོན་ཡ་དང་ད་ག་ནང་བཞིན་ཕྱི་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་དང་མཇལ་འཕྲད་གནང་ཡ་དང་ད་ག་ནང་བཞིན་སྐུ་ཚབ་ཚོ་ལ་ཨ་ནི་འདེམས་བསྐོ་གནང་ཡ་དང་དེ་ཚོ་རང་འཇགས་ཅིག་ཕ་གི་ལ་བཞག་གནང་ཤག་ཨ་ནི་འདི་ནང་ལོགས་ནས་ཨ་ནི་ཅིག་ལམ་སྟོན་གནང་ཡ་ཟེར་དུས་ཨ་ནི་ཁྲིམས་ཐོག་ནས་ཞུས་པ་ཡིན་ན་ཨ་ནི་ཁོ་དགོངས་འཆར་ཙམ་མ་གཏོགས་ཅིག་ལམ་སྟོན་ཟེར་དུས་ཡིན་གཅིག་མིན་གཅིག་གནང་དགོས་ཀྱི་ཡོད་པའི་གི་དེ་འདྲའི་ར་ཅིག་ད་གང་ལྟར་ཁ་གསལ་པོ་ཞེ་དྲག་མི་འདུག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཕྱི་དེ་འདྲའི་གི་དཔོན་རིགས་ཁག་དང་མཇལ་འཕྲད་གནང་དུས་ཨ་ནི་དཔེར་ན་ཆ་བཞག་ན་ཅིག་ཆིངས་ཡིག་དང་ཨེ་འདྲའི་ཁག་ཅིག་གནང་ཆོག་དང་མ་ཆོག་དང་ཨེ་འདྲའི་མང་པོ་ཅིག་གང་ལྟར་ཁ་གསལ་པོ་མེད་པ་བྱས། ཡིན་ནའི་ཅིག་ལགས་ང་རང་ད་ལྟའི་ཆ་ལ་དེ་འདྲ་ར་ཞིག་མཐོང་སོང་ལགས། ལགས་སེ། དེ་ནས་བཀའ་བློན་ཐུབ་བསྟན་ནོར་བུ་ལགས། ད་ང་འདི་ཅིག་བཀའ་འདྲི་ཞུ་འདོད་གོང་དུ་ད་ལྟ་ཅིག་བསྟན་འཛིན་དབང་རྒྱལ་ལགས་གསུངས་པ་ནང་བཞིན་བྱས་ནས་ད་ད་ལྟ་ཅིག་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཅིག་དགོངས་འཆར་གནང་བ་འདིའི་ནང་ལ་ཡ་ད་བཅའ་ཁྲིམས་ནང་ལ་ཡ་ད་ཅིག་དོན་ཚན་གསར་པ་དང་པོ་གསར་པ་ཅིག་བཅུག་ན་འདིའི་ནང་ལ་ཡ་ད་ག་རེ་ཟེར་དགོས་རེད། རྣམ་པ་ཚོས་ད་ལྟ་འདིའི་འགོ་བརྗོད་དེ་ལ་ཡ་མི་རིགས་ཀྱི་མགོན་སྐྱབས་དང་ཨ་ནི་མཚོན་རྟགས་བཅས་འདིའི་འོག་ནས་ཨ་ནི་དོན་ཚན་གསུམ་ཅིག་མར་བཀོད་གནང་གི་འདུག་འདི་གས་དེ་ཁྲིམས་ཀྱི་ཐོག་ནས་བཅའ་ཁྲིམས་ཀྱི་ནུས་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ཅིག་འགན་དབང་ཅིག་ཕུལ་བ་ཅིག་ཡིན་ན་ཡང་ཁོ་ཅིག་ད་ད་ལྟའི་ཅིག་སྤྱི་ཚོགས་ནང་ལ་ཅིག་སེམས་འཚབ་དང་བློ་འཚབ་དེ་འདྲའི་མང་པོ་ཡོད་རེད། འདི་གས་ཀྱི་ད་དཀའ་ངལ་འདི་སེལ་ཡ་གཙོ་བོ་དགོངས་པ་བཞེས་ཡོད་ན། ཅིག་འདི་ཐོག་ལ་ཡ་དཔེར་ན་དོན་ཚན་གསུམ་པོ་འདི་ཁྲིམས་ཀྱི་ནུས་པ་དེ་ཚོ་ག་འདྲར་ཡོང་བསྡད་ཀྱི་རེད་ལགས། དེ་ད་ཟིན་བྲིས་ཚོགས་ཆུང་གི་གནད་འགག་ཞེ་པོ་ཅིག་མཐོང་གི་ཡོད་རེད། ད་ད་ལྟ་གོང་དུ་ཁོང་གིས་གསུངས་པ་ནང་བཞིན་དགའ་ལྡན་ཕོ་བྲང་དེ་ད་འདུག་དགོས་རེད་ཟེར་བྱས། དགའ་ལྡན་ཕོ་བྲང་གཞུང་འདི་ཕར་འདུག་དགོས་རེད། དེ་ཡུལ་མིའི་ནི་རྒྱལ་ཁབ་ཀྱི་ཨ་ནི་སྒྲོམ་གཞི་བཟོ་དགོས་རེད་ཟེར་ཏེ་སྐུ་མདུན་གྱི་ད་བཀའ་སློབ་ད་ག་རང་རེད། ཨ་ནི་ཡར་ཡང་བསྐྱར་གསོལ་འདེབས་ཞུས་ནས་ཨ་ནི་མར་ག་རེ་ཟེར་དགོས་རེད། ཡར་ཞལ་བཞེས་མ་གནང་བ་བྱས་མར་ལོག་གནང་ཡོང་དུས་ཙང་ནས་ད་དགའ་ལྡན་ཕོ་བྲང་གི་གཞུང་ཟེར་ཡ་དེ་ཕར་འདུག་དགོས་ཀྱི་ཡོད་རེད། ད་དེ་དུས་ཚར་དུས་ཙང་ནས་སྐྱབས་མགོན་རིན་པོ་ཆེ་དང་ད་ང་རང་ཚོའི་ག་རེ་ཟེར་དགོས་རེད། བཙན་བྱོལ་གྱི་སྒྲིག་འཛུགས་བར་དུ་ལ་ཡ་འཛིན་སྐྱོང་དང་ཆབ་སྲིད་ཀྱི་འབྲེལ་བ་དེ་ད་རྦད་ཁོ་རང་ག་རེ་ཟེར་དགོས་རེད། མེད་པ་རེད་ཅེས་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་བོད་མི་རིགས་ཀྱི་བར་དུ་གི་ཨ་ནི་ག་རེ་ཟེར་དགོས་རེད། ལས་དང་སྨོན་ལམ་ཨ་ནི་ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ད་བོད་མིའི་བསོད་ནམས་ཀྱི་བགོ་སྐལ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཕེབས་པ་ཞིག་ཡིན་དུས་ཙང་ནས་འདི་འབྲེལ་ཐག་དེ་བཅད་མ་ཐུབ་ཡ་ཅིག་རང་བཞིན་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་འཛིན་སྐྱོང་དང་ཆབ་སྲིད་ཀྱི་འགན་དེ་སྐུ་མདུན་གྱིས་བཞེས་གནང་གི་མེད་ཟེར་གསུང་དུས་ཙང་ནས་དེའི་འགན་ཕུལ་ཡ་དེ་ད་རང་བཞིན་གྱིས་ཨ་ནི་བསྡད་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་ནའི་སྐུ་མདུན་ལ་ཡ་ག་རེ་ཟེར་དགོས་རེད། ཐུགས་འགན་ཅིག་ཕུལ་ཡག་དེ་ད་མ་འོངས་པའི་གི་ཨ་ནི་ཕུགས་རྒྱང་རིང་པོའི་གི་ཐོག་ནས་ཨ་ནི་གནད་འགག་ཆགས་བསྡད་ཡོད་རེད་ལ། སྐུ་མདུན་གྱིས་ཨ་ནི་ག་རེ་ཟེར་དགོས་རེད། སེམས་ཤུགས་ཆག་པ་དང་དེ་འདྲས་མ་རེད། ཨ་ནི་ག་དུས་ཡིན་ནའི་ཨ་ནི་བློས་བཏང་ཐུབ་ཀྱི་མ་རེད། ཨ་ནི་བོད་མིའི་རྩ་དོན་ཐོག་ལ་ཨ་ནི་ངེས་པར་དུ་སྐུ་མདུན་གྱིས་ཨ་ནི་ག་རེ་ཟེར་དགོས་རེད། བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་ཆ་ཤས་བཞེས་གནང་གི་རེད་ཟེར་བྱས་བཀའ་ཕེབས་ཡོད་དུས་ཙང་ནས་ད་དེའི་ལམ་ཁ་ཅིག་ཁྲིམས་ཐོག་ནས་ང་ཚོས་བཟོ་དགོས་ཡ་དེ་གནད་འགག་ཆགས་བསྡད་ཡོད་རེད། བྱས་ཙང་བཅའ་ཁྲིམས་དོན་ཚན་དང་པོའི་ནང་ལ་ཡ་ཨ་ནི་དོན་ཚན་འདི་གས་བཞག་ཡོད་དུས་ཙང་ནས་ཨ་ནི་ད་འདི་གྲོས་ཚོགས་ནས་གཏན་འབེབས་བྱས་པ་ཡིན་ན་ཁྲིམས་ཐོག་ནས་སྐུ་མདུན་ལ་ཡ་དེའི་འགན་དབང་འདི་ཕུལ་བ་ཆགས་འགྲོ་གི་རེད། བྱས་ཙང་འདི་ཨ་ནི་གནད་འགག་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་བཀའ་བློན་ལུགས་ལ་ད་ད་ལྟ་ཅིག་གི་མང་ཚོགས་ནང་ནས་བསམ་འཆར་དང་ད་བ་ཅིག་གི་ཞིབ་འཇུག་བྱེད་མཁན་ཚོས་ཀྱི་དགོངས་འཆར་གནང་ཡ་ནང་ལ་ཡ་ད་ཅིག་གི་བསམ་ཚུལ་ཤུགས་ཆེ་ཤོས་ཅིག་དེ། གལ་སྲིད་ཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་གི་ཆབ་སྲིད་འགོ་ཁྲིད་ཡིན་ནའི་རེད། ད་འཛིན་སྐྱོང་འགོ་ཁྲིད་འདི་སྐྱབས་མགོན་རིན་པོ་ཆེ་མ་བཞུགས་པ་ཡིན་ན། འདིའི་ཐོག་ནས་ཨ་ནི་ད་ཅིག་གི་ག་རེ་ཟེར་དགོས་རེད། བཙན་བྱོལ་བོད་གཞུང་ལ་ཡང་རྒྱལ་སྤྱིའི་གི་ངོས་འཛིན་རེད། ལྷག་པར་དུ་ད་ཅིག་གི་ག་རེ་ཟེར་དགོས་རེད། བྱེས་ལ་ཡང་བཞུགས་གང་དུ་ཅིག་གི་བོད་ནང་བཞུགས་པའི་ཨ་ནི་གཞིས་ལུས་བོད་མི་ཚོས་བཙན་བྱོལ་བོད་མི་བོད་གཞུང་དང་བཙན་བྱོལ་གཞུང་གི་སྒྲིག་འཛུགས་དེ་ལ་ཡང་ཡིད་ཆེས་བློ་གཏད་དང་རེ་བ་བཅོལ་ཡ་དེ་གའི་ཐོག་ལ་ཡང་དོ་ཕོག་ཡོང་གི་རེད་ཅེས་དེ་འདྲའི་གི་བསམ་ཚུལ་ཡོང་གི་ཡོད་རེད། དེ་འདྲའི་ཐོག་ལ་ཡང་རྣམ་པ་ཚོ་ཟིན་བྲིས་ཚོགས་ཆུང་ངོས་ནས་ད་ཅིག་ཡང་ཐབས་ལམ་གསར་བ་ཅིག་བཏོན་གནང་ཡས་དང་། ད་ལྟ་དཔེར་ན་ཅིག་ལེའུ་དང་པོ་གསར་པ་བཅུག་ཡས་དེ་དགོས་པ་རྒྱུ་མཚན་གཙོ་བོ་དེ་འདིའི་གི་ཆ་རྐྱེན་གྱི་ཆེད་དུ་རྣམ་པ་ཚོས་དགོངས་པ་བཞེས་པ་ཡིན་ན། ལེའུ་དང་པོ་དེ་དེ་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ལེའུ་དང་པོའི་ནང་གི་གང་ཟེར་དོན་ཚན་དང་པོའི་ནང་གི་ཨ་ནི་ནང་གསེས་གསུམ་པ་དེ་ད་ལྟ་ཁོ་རང་གསུངས་པ་ནང་བཞིན་རྒྱལ་སྤྱིའི་ནང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། སྐུ་མདུན་གྱི་ཨ་ནི་སྐུ་ཚབ་བཙུགས་གནང་ཡ། ད་ནང་བཞིན་གྱི་ཨ་ནི་ཅིག་ད་དཔོན་རིགས་ཚོ་ལ་འབྲེལ་བ་གནང་ཡ་ཟེར་ཡ་དེ་ཁྲིམས་ཀྱི་ཐོག་ནས་ང་ཚོས་སྐུ་མདུན་ལ་ཡ་འདུག་སེ་བྱས་འགན་དབང་ཅིག་ཕུལ་བ་ཡིན་དུས་ཙང་ནས་ཨ་ནི་སྐུ་མདུན་གྱིས་ཨ་ནི་དེ་གས་དེ་ཨ་ནི་བཙུགས་གནང་པ་དེ་རང་བཞིན་གྱིས་ཨ་ནི་ཁྲིམས་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོའི་བཙན་བྱོལ་གྱི་སྒྲིག་འཛུགས་དང་ཨ་ནི་འབྲེལ་བ་ལྷག་བསྡད་ཡ་ཅིག་དེ་འདྲ་ཡིན་དུས་ད་དོན་ཚན་དང་པོ་དེ་གཙོ་བོ་གཅིག་ད་གིན་ཞུས་པ་དེ་རེད། གཙོ་བོ་གཅིག་ད་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་དང་འཛིན་སྐྱོང་གི་ཐུགས་འགན་མ་བཞེས་པ་དེའི་འོག་ནས་གནས་ཚུལ་མང་པོ་ཞེ་པོ་ཅིག་ཐོག་ལ་ཡ་ཨ་ནི་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། བྱས་ཙང་དེ་ཚོའི་གི་འགྱུར་བ་ཆེན་པོ་དེ་གས་དེ་ཡི་ཐོག་ལ་ཡིན་ནའི་ཨ་ནི་བསམ་བློ་བཏང་བྱས་ཨ་ནི་གནད་འགག་ཆེན་པོ་ཅིག་མཐོང་ཡོང་དུས་ཨ་ནི་དོན་ཚན་དང་པོ་དེ་བཞག་དགོས་ཡག་གི་གནད་དོན་གཅིག་དེ་ངེས་པར་དུ་ཆགས་བསྡད་ཀྱི་ཡོད་རེད། ལགས་ལགས་སེ། ལགས་སེ། དེ་ནས་ང་ཚོ་རིམ་པས་ད་ཅིག་ཞལ་པར་མང་པོ་འབྱོར་གནང་གི་འདུག་བྱས་ཙང་ཞལ་པར་ཞུ་ཡས་དེ་རིམ་པས་འགོ་འཛུགས་ཞུ་གི་ཡིན། ཨ་ནི་དང་པོ་ད་ཅིག་རྣམ་པ་ཚོ་ང་ཚོ་འབོད་སྐུལ་ཞུ་ཡས་ལ་ཡ་བཀའ་འདྲི་གནང་ཡས་ཡིན་ན་དྲི་བ་ཐུང་ཐུང་བྱས་ཨ་ནི་གསལ་པོ་བྱས་བཀའ་འདྲི་གནང་རོགས་གནང་། ཨ་ནི་དགོངས་འཆར་གནང་ཡས་ནས་དགོངས་འཆར་དེ་ཐུང་ཐུང་དང་ཨ་ནི་ད་ལྟ་གཞུང་གི་སྒྲོམ་གཞི་ལ་ཡ་འདེམས་ཀ་གང་ཡོད་དམ་མེད་དེའི་སྐོར་ལ་ཡ་ད་རྣམ་པ་ད་རིང་ང་ཚོ་བགྲོ་གླེང་ཞུ་གི་རེད། འདིའི་ཐོག་ལ་ཡ་དགོངས་པ་བཞེས་རོགས། དང་པོ་དེ་རྒྱ་གར་ནས་བསོད་ནམས་ལགས་ཀྱིས་ཞལ་པར་གནང་། བསོད་ནམས་ལགས་གསུང་རོགས་གནང་། ད་ལྟ་ལས་རིམ་གཙོ་སྐྱོང་གནང་མཁན་རྣམ་རྒྱལ་ཤཱསྟྲི་ལགས་བཀྲ་ཤིས་བདེ་ལེགས་དང་། ད་ག་ནང་བཞིན་སྐུ་ངོ་ཐུབ་བསྟན་ལུང་རིགས་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་དྲི་བ་དེ་སྐུ་ངོ་ཐུབ་བསྟན་ལགས་ཡིན། ད་དེ་ཡིན། ད་ལྟ་སྔོན་དུ་སྐུ་ངོ་ལགས་གསུངས་པ་ནང་བཞིན་གྱི་གལ་ཏེ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་བཅོས་བསྒྱུར་ཐོག་ལ་འདི་འདྲས་གནང་དགོས་ཀྱི་ཡོད་ན། ད་ལྟ་དགའ་ལྡན་ཕོ་བྲང་ཨུ་ཚུགས་ནས་བྱས་ནས་ཨ་ནི་འདི་ཆབ་སྲིད་ཀྱི་ལོ་རྒྱུས་ཤིག་ཆགས་ཀྱི་ཡོད་རེད། ཆབ་སྲིད་ལོ་རྒྱུས་འདི་ཆབ་སྲིད་རང་གི་ཐོག་ནས་གནས་དགོས་ཀྱི་རེད་མ་གཏོགས་འདི་ལ་བསྐྱར་བཅོས་གནང་ཐུབ་ཡ་ཞིག་ད་ངས་ང་རང་བསམ་ཚུལ་ནང་ཞུས་པ་ན་ལོ་རྒྱུས་ལོ་རྒྱུས་ཁོ་རང་ཆགས་ཀྱི་རེད། འདི་ལ་ཨ་ནི་རྣམ་པ་ཚོས་ཀྱི་གྲོས་ཚོགས་ཚོགས་ཆུང་ངོས་ནས་ཨ་ནི་བཅའ་ཁྲིམས་ལ་ཨ་ནི་ཅིག་ཐོག་ལ་གཏན་འབེབས་མེད་པའི་ཐོག་ནས་ཨ་ནི་རང་འཇགས་གནས་དགོས་ཡ་གི་ཨ་ནི་འཆར་གཞི་ག་ལས་འགུལ་ག་རེ་ག་རེ་ཡོད་རེད་འདི་ཞུ་ཡ་ཡིན། བཀའ་བློན་ལུང་རིགས་ལགས་ཐུགས་རྗེ་ཆེ། དགོངས་འགལ་མེད་པ་ཞིག་འདི་པུ་རུ་དེ་དྲི་བ་འདི་ཐོག་ལ་ཡ་དགོངས་པ་བཞེས་རོགས་གནང་། ང་ཚོ་ཞལ་པར་ཡང་ཡང་འབྱོར་གྱི་ཡོད་ཙང་ཨ་ལས་ཞལ་པར་གཉིས་པ་དེ་མཉམ་དུ་ངས་ཞུས་བཞག་གི་ཡིན། ལྡི་ལི་ནས་བློ་བཟང་ལགས་ཀྱིས་ཞལ་པར་ཕེབས་ཀྱི་འདུག་བློ་བཟང་ལགས་ཐུགས་རྗེ་ཆེ། མདོར་བསྡུས་ཅིག་གསུང་རོགས་གནང་། དགོངས་འགལ་མེད་པ་བྱེད། ངས་ཀྱི་འདི་ཡིན་ལ་ཁ་སོ་ར་VOA་ལ་ཡ་ཁ་སོ་ར་རེ་སྐུལ་ཞུ་ཡ་ཅིག་ཡིན། སྔོན་མ་བཀའ་བློན་ཁྲི་པ་གི་སྐབས་ལ་ཡ་བགྲོ་གླེང་བྱས་པ་ནང་བཞིན་གྱི་ད་རིང་བཅའ་ཁྲིམས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་འདིའི་ཐོག་ལ་ཡ་ཨ་ནི་བཅའ་ཁྲིམས་བཟོ་མཁན་དང་མི་མང་བར་ལ་ཡ་བགྲོ་གླེང་ཅིག་སྔོན་མ་ནང་བཞིན་ཆུ་ཚོད་2་ཀྱི་རིང་ལ་ཡ་གོ་སྐབས་ཅིག་གནང་ཐུབ་པ་ཡིན་ན་ང་ཚོ་མཐོང་རྒྱ་མི་མང་གི་མཐོང་རྒྱ་ཅིག་བསམ་ཚུལ་འདི་དཔེ་ཡག་པོ་ཅིག་ཧ་གོ་ཐུབ་ཡ་གི་ཨ་ནི་གོ་སྐབས་ཅིག་རག་ཡ་རེད་ཤག་ཐུགས་རྗེ་གཟིགས། འོ་འདི་ཆེད་དུ་ཡིན། ལགས་ལགས་སོ། ད་ང་ཚོ་འདིའི་སྐོར་ལ་ང་ཚོ་མུ་མཐུད་ནས་རྩ་བའི་ང་ཚོ་ཅིག་རྩོམ་སྒྲིག་ལྷན་ཚོགས་ནས་ཐག་གཅོད་གནང་གི་རེད། ཡིན་ན་ཡང་ང་ཚོ་མུ་མཐུད་ནས་འདིའི་ཐོག་ལ་ད་ལྟའི་གི་ལས་རིམ་འདི་ནས་ཆ་ཤས་འདིའི་ཐོག་ལ་རེད། ཡིན་ནའི་ད་རྣམ་དགོངས་འཆར་གནང་བ་ནང་བཞིན་ང་ཚོས་འབད་བརྩོན་ཞུ་ཡས་ལ་ཡ་ཏན་ཏན་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་དང་པོ་དེ་བཀའ་བློན་ལུང་རིགས་ལགས་འདི་ད་གིན་དྲི་བ་དང་པོ་དེ་བཀའ་ལན་ཐུང་ཐུང་ཞིག་གནང་རོགས་གནང་། ད་ལྟ་བསོད་ནམས་ལགས་ཀྱིས་གསུངས་པ་ད་ག་རང་རེད། ལོ་རྒྱུས་ཀྱི་ཐོག་ལ་ཡ་གནས་དགོས་ཡ་དེ་ཏན་ཏན་རེད། དེ་འདྲ་སོང་ཙང་ད་རིང་གི་འགྱུར་བ་དེ་ང་རང་ཚོ་ལོ་རྒྱུས་ནང་ལ་ཡ་ད་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་དུས་ཙང་ནས་ད་འདས་པའི་ལོ་རྒྱུས་དེ་གས་དེ་ཨ་ནི་གནས་ཡག་ཅིག་དང་ཨ་ནི་དེའི་ཐོག་ནས་ད་ལྟའི་གི་འགྱུར་བ་གསར་པ་དེ་ག་འདྲ་ཞིག་འགྲོ་གི་ཡོད་རེད། དེ་གས་དེ་གསལ་པོ་ཆགས་ཡག་དོན་དག་ལ་ཡ་ཨ་ནི་བཅའ་ཁྲིམས་ཀྱི་ནང་ལ་ད་ལན་དམིགས་བསལ་བྱས་བྱས་སྔོན་གླེང་ཅིག་བཀོད་ཡོད་རེད། སྔོན་གླེང་དེའི་ནང་ལ་ཡ་ད་ འདས་པའི་གི་ཨ་ནི་ལོ་རྒྱུས་དེའི་བར་ལམ་གྱི་ཨ་ནི་འགྱུར་བ། དེ་ནས་ད་ཆ་ད་འགྱུར་བ་ག་རེ་ཕྱིན་བསྡད་ཡོད་རེད། འོ་དེ་གའི་ཚང་མ་སྔོན་གླེང་ནང་ལ་ཡ་གསལ་པོ་བརྗོད་དུས་ཙང་ནས་འདིའི་ཐོག་ནས་ལོ་རྒྱུས་ཁག་དེ་བཀྲལ་ཡོང་གི་རེད་བསམ་གྱི་འདུག་ལགས་འོང་། ལགས་སེ། དེ་ནས་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པི་ནས་བྱམས་པ་བཀྲ་ཤིས་ལགས་ཀྱིས་ཞལ་པར་གནང་གི་འདུག་བྱམས་པ་བཀྲ་ཤིས་ལགས་གསུང་རོགས་གནང་། ལགས་སོ། ངས་ཐོག་མར་ཀུན་གླེང་གཙོ་སྐྱོང་བ་ལ་འཚམས་འདྲི་ཞུ་བ་དང་སྦྲགས། ངས་འདི་ལྟར་སྐུ་ངོ་ལ་བཀའ་འདྲི་ཞུ་ཡ་ཅིག་ལས། ད་ལྟའི་སྐུ་མདུན་གྱིས་སྐུ་དབང་མ་གནང་བ་དང་ཨ་ནི་ཆིབས་བསྒྱུར་བྱུང་བ་རེད་ཟེར། ཡིན་ན་ཡང་བྱུང་བ་དང་ཟིན་བྲིས་ཚོགས་ཆུང་བཙུགས་པ་དང་སྐུ་མདུན་གྱི་སྐུ་དབང་དེ་ཚོ་ལམ་སང་ཕར་རྦད་དེ་ཅིག་ག་རེ་ཟེར། བྱ་རྒོད་ཤ་ར་བ་ནང་བཞིན་ཕན་ཚུན་རྦད་དེ་ག་བ་ག་ས་ལ་བགོ་བཤའ་བརྒྱབ་ནས་གཏོར་བཞག་པ་ནང་བཞིན་བྱས་ནས་རེད་བ། དཔེ་གོ་སྐབས་ཞེ་པོ་ཅིག་རག་པ་བཟོ་འདྲ་ཞིག་ང་རང་གི་མཐོང་སྣང་དེ་འདྲའི་ཐོན་ཙམ་པ། རྣམ་པ་ཚོ་གིས་རེད་བ། ཨ་ནི་སྲིད་འཛིན་ཟེར་མཁན་ཅིག་མིང་བཏགས་ཐུབ་ཀྱི་མེད་ན་ཡང་སྤྱི་ཁྱབ་དབུ་འཛིན་འདྲ་བོ་ཅིག་བཏགས་ཡས་ཀྱི་ལམ་ཁ་ཡོད་མ་རེད་པས། རྣམ་པ་དེ་འདྲ་ཅིག་གཟིགས་ཡོད་མ་རེད་པས་ཟེར་ནས་ངས་འདི་འདྲ་ཅིག་ཞུ་གི་ཡོད། རྩ་བའི་སྐུ་མདུན་གྱིས་དགའ་ལྡན་ཕོ་བྲང་ཟེར་མཁན་དེ་སྒོ་རྒྱག་ཡས་དང་དེ་ཚོ་སྐུ་མདུན་ལ་སྐུ་དབང་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་བོད་པ་ལ་ཐུན་མོང་མ་ཡིན་འབྲེལ་བ་འདི་ལོ་360་800་ཀྱི་ཆོས་ཐམས་ཅད་ཀྱི་འབྲེལ་བ་ཆགས་ཡོད་པ་འདི་དངོས་གནས་ཅིག་དགོངས་པ་བཞེས་ཡོད་ཀྱི་རེད་ལ། ཨ་ནི་ད་ག་ནང་བཞིན་ལས་རྟགས་འགྱུར་བ་བཏང་ནས་བདེན་པ་ཉིད་རྒྱལ་གྱུར་ཅིག་གསུང་ཡས་དེ་ཚོ་ཡང་རྩ་བའི་བདེན་པ་ཟེར་མཁན་དེ་ད་ག་བ་སྦྱར་ཆོག་ཆོག་ཡིན་གྱི་རེད་དེ། ཡིན་ན་ཡང་རྒྱལ་ཁབ་ཁོ་རང་དང་མི་རིགས་ངོ་བོ་མཚོན་དོན་ཞིག་ཡོད་ན་ཡང་ཕན་ཐོགས་ཆེ་བ་མེད་འགྲོ་བསམ་ནས་སོ་སེམས་ཚོར་འདི་ཡིན་ནི། ཐུགས་རྗེ་གནང་། ལགས་སོ། ཁོང་ལུང་རིགས་ལགས། དང་པོ་དེ་འདི་གསལ་བཤད་མ་གནང་གོང་ལ་ད་ཧུན་སུར་ནས་འཇམ་དཔལ་ལགས་ཀྱིས་ཞལ་པར་ཞིག་ཕེབས་ཀྱི་འདུག་འདི་ང་ཚོས་མཉམ་དུ་ཞུས་བཞག་གི་ཡིན། འཇམ་དཔལ་ལགས་གསུང་རོགས་གནང་། ལགས་སོ། ལགས་སོ། ངས་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་ལ་ཞུ་ཡ་ཡིན། རྩ་ཁྲིམས་ཟིན་བྲིས་ཚོགས་ཆུང་ད་ནི་སོང་ད་ཚིག་ཟུར་ཅིག་ངས་གོ་སོང་། གོ་ར་ཐེབས་མེད་པ་ཡིན་ན། ད་ནི་ང་ཚོ་བཙན་བྱོལ་བོད་གཞུང་ཟེར་ཡ་དེ་ད་མིང་ཕར་བསྒྱུར་བརྒྱབ་ནས་བཙན་བྱོལ་བོད་མིའི་གཞུང་ཟེར་ཡ་ཅིག་ལ་བསྒྱུར་བརྒྱབ་ཡ་རེད། དེ་ནི་གསུང་མཁན་འདྲ་ཅིག་ངས་དེ་འདྲ་ཅིག་གོ་སོང་ཨ། གལ་སྲིད་དེ་ཡིན་པས་ན་དེ་གནད་འགག་ག་རེ་ཞིག་ཟེར་གྱི་ཡོད་རེད། ང་ཚོ་འདི་ལ་བཙན་བྱོལ་ལ་ཡོང་ཡ་དེ་གི་དེ་ང་ཚོ་སྔོན་མ་59་ལོ་དེ་དུས་ཁོ་རང་བོད་རང་བཙན་གྱི་འོ་མའི་རྒྱ་མཚོ་ནང་བཞིན་དེ་ཡོད་པའི་སྐབས་ལ། ཨ་ནི་ཕར་ཕྱོགས་ནས་ཤར་ཕྱོགས་ནས་རྒྱ་མི་ཡོང་བྱས་ནས་ཁྲག་གི་གཏུག་བྱས་བྱས་ནས་ཚུར་ཡོང་ནས། ད་ག་རང་བཙན་བྱོལ་གཞུང་ཁོ་རང་བོད་གཞུང་ཁོ་རང་ཚུར་ནས་གྲ་མ་ནས་ཚུར་མ་ཞིག་པའི་ཐོག་ནས་ཚུར་ཡོང་པ་དེ་ཡིན་ཙང་། དེ་བཙན་བྱོལ་གཞུང་དེ་བཙན་བྱོལ་གྱི་གཞུང་ཞིག་ཆགས་ཡོད་རེད་མ་གཏོགས། བཙན་བྱོལ་ནང་ཡོད་པའི་གི་བོད་མི་ཁ་ཤས་ཀྱི་སྐྱིད་སྡུག་ལ་སོགས་པ་དེ་འདྲ་ཞིག་ངོ་ཆགས་ཡོད་མ་རེད། ལགས་སོ། ཡིན་ཙང་དེ་ཡིན་གྱི་རྗེས། ལགས། བཀའ་བློན་ལགས་ཐུགས་རྗེ་ཆེ། ད་གིན་དྲི་བ་དང་པོ་དེ་དང་གཉིས་པ་དེ་ལ་ཡ་མཉམ་དུ་བཀའ་ལན་སྙིང་བསྡུས་སྙིང་བསྡུས་གནང་རོགས་གནང་། ད་སྦེལ་ཀོབ་བྱམས་པ་ལགས་ཀྱིས་ད་སྐུ་མདུན་སྐུ་དབང་མ་གནང་པ་དེ་ལ་ཡ་བྱ་རྒོད་ཀྱི་ཤ་ཐོབ་པ་ནང་བཞིན་བགོ་བཤའ་བརྒྱབ་ཤག་ཟེར་བྱས་དེ་ཅིག་གསུངས་གནང་སོང་། ཐུགས་ཁག་མི་འདུག་ད་དེ་ང་ཚོ་བོད་མི་ཚང་མ་ལོག་གི་བསམ་བློ་ནང་ལ་ཡ་མ་ཤོང་ཡ་ཅིག་རེད། རེད་དེ་ཡིན་པ་ཡིན་ནའི་ད་ལམ་སང་དུ་བགོ་བཤའ་བརྒྱབ་བཞག་པ་ཟེར་མ་རེད། གྲོས་ཚོགས་ནང་ལ་ཡང་གསུང་འཕྲིན་ཕེབས་པ་རེད། དེའི་ཐོག་ལ་ཡང་གྲོས་ཚོགས་ནང་ལ་བགྲོ་གླེང་ཤུགས་ཆེན་པོ་བྱུང་བ་རེད། ཚོགས་ཆུང་བགོས་པ་རེད། ཨ་ནི་དེ་ཚོའི་ཐོག་ནས་ཨ་ནི་གྲོས་ཚོགས་ཀྱིས་ཡ་བསྐྱར་དུ་ཡ་གསོལ་འདེབས་ཞུས་པ་རེད། བསྐྱར་དུ་གསོལ་འདེབས་ཞུས་ནས་སྐུ་མདུན་གྱིས་ཨ་ནི་ད་འདི་མ་འོངས་ཕུགས་རྒྱང་རིང་པོའི་གི་དོན་དག་ལ་ཡ་ཨ་ནི་ངེས་པར་དུ་ད་དེ་སྔ་ནས་ཨ་ནི་བཀའ་སློབ་རབ་དང་རིམ་པ་དུ་གནང་ཡོད་པ་ཅིག་དང་། ཨ་ནི་ད་རིང་ད་འདི་ངེས་པར་དུ་ལག་ལེན་བསྟར་དགོས་ཡག་གི་ད་གནད་འགག་ཅིག་ལ་ཡ་གཟིགས་བྱས་ཡང་བསྐྱར་བཀའ་མར་གནང་ཡོད་དུས་ཙང་ནས། ཨ་ནི་འདི་ཡང་བསྐྱར་ཡ་སྐུ་མདུན་མར་གནང་པ་ནས་ཡང་བསྐྱར་ཡར་ཕུལ་ཡ་ཟེར་ཡ་དེ་ད་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཡོང་ཡ་མེད་པ་རེད་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྐུ་མདུན་བཀའ་སློབ་ནང་ལ་ཡུལ་མིའི་རྒྱལ་ཁབ་ཀྱི་སྒྲོམ་གཞི་དང་མཐུན་པ་ཅིག་བཟོ་དགོས་འདུག་ཨ་ནི་འོས་བསྡུ་བྱས་པའི་གི་ཨ་ནི་མི་སྣས་ཨ་ནི་གཞུང་གི་ཨ་ནི་འཛིན་སྐྱོང་དང་ཆབ་སྲིད་འདི་གས་དེ་བྱེད་དགོས་ཡ་དེ་ད་བཀའ་གསལ་པོ་ཞེ་པོ་ཅིག་རེད། དེ་བཀའ་གསལ་པོ་ཞེ་པོ་ཅིག་ཡིན་དུས་ཙང་ནས་ཨ་ནི་དེ་གཞིར་བཟུང་གི་ང་ཚོས་ཞུ་དགོས་དུས། ཨ་ནི་འོས་བསྡུ་བྱས་པའི་མི་མང་དེ་གས་འདི་ལ་ཡ་བགོ་བཤའ་མ་བརྒྱབ་པ་ལ་ཡ་ཨ་ནི་འགྲོ་ས་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཆ་ནས་ཨ་ནི་བགོ་བཤའ་བརྒྱབ་བཞག་པ་ཅིག་རེད་ཟེར་བྱས་འདི་ཞུ་ཡ་དང་། ཨ་ནི་འདི་ནས་ཧུན་སུར་བྱམས་པ་ལགས་ཀྱིས་གསུངས་པ་ད་ག་རང་རེད། ལགས། ཧུན་སུར་བྱམས་པ་ལགས་གསུངས་པ་ད་ག་རང་རེད། ཨ་ནི་བཙན་བྱོལ་བོད་གཞུང་ཟེར་ཡ་དེ་བཙན་བྱོལ་བོད་མིའི་གཞུང་ཟེར་བྱས་དེ་བསྒྱུར་བཞག་ཡོད་རེད། བཙན་བྱོལ་བོད་མིའི་གཞུང་ཟེར་ཡ་མིང་དེ་ཨ་ནི་ཡུལ་མིའི་རྒྱལ་ཁབ་ཀྱི་སྒྲོམ་གཞི་དང་མཐུན་པའི་མིང་ཅིག་ཆགས་བསྡད་ཡོད་རེད་ལ། ལྷག་པར་དུ་དེང་སང་ད་ཁྲིམས་ཐོག་ནས་ཁྲིམས་དང་ཨ་ནི་ཐོག་ནས་ང་རང་ཚོ་བོད་གཞུང་ཟེར་ཡ་འདི་ཐོག་ལ་ཡ་དཀའ་ངལ་ཞེ་པོ་ཅིག་བཟོས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཚོ་ཨ་ནི་གནད་འགག་མང་པོ་ཅིག་ལ་བལྟས་བྱས་ཨ་ནི་བཟོས་པ་རེད། ཨ་ནི་བོད་མིའི་གཞུང་ཟེར་ཡ་འདི་གི་ང་རང་ཚོ་གཞུང་འདི་མིན་པ་ཅིག་གི་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཆགས་ཐུབ་ཡོད་མ་རེད་ཟེར་བྱས་འདི་ཞུ་ཡ་ཡིན། ལགས་འོང་། དེ་ནས་དགའ་ལྡན་དགོན་པ་ནས་ལུང་རྟོགས་ལགས་ཀྱིས་ཞལ་པར་གནང་། ལུང་རྟོགས་ལགས་ཐུགས་རྗེ་ཆེ། དྲི་བ་དེ་ཐུང་ཐུང་ཅིག་གསུང་རོགས་གནང་། ང་ཚོ་ཞལ་པར་ད་ལྟ་མུ་མཐུད་ནས་མང་པོ་ཕེབས་ཀྱི་འདུག་བྱས་ཙང་ལུང་རྟོགས་ལགས་ཐུང་ཐུང་གསུང་རོགས་གནང་། ཕལ་ཆེར་ང་ཚོ་ལུང་རྟོགས་ལགས་ཕལ་ཆེར་ཞལ་པར་དེ་བརླགས་པ་འདྲ། བྱས་ཙང་ཨོ་རི་ས་ལ་ཡ་ཨོ་རི་ས་ལ་འགྲོ་གི་ཡིན། ང་ཚོ་ཨོ་རི་ས་ནས་ཕུན་ཚོགས་ལགས་ཀྱིས་ཞལ་པར་གནང་། ཕུན་ཚོགས་ལགས་གསུང་རོགས་གནང་། ཨོ་ཡ། ཨོ་ལགས་སོ་ལེ། མདོར་བསྡུས་གསུང་རོགས་གནང་། ཐུགས་རྗེ་ཆེ། ད་ལྟ་དེ་ཐུང་ཐུང་ཅིག་ལགས་སོ། ད་ལྟ་དེ་བཅའ་ཁྲིམས་བསྐྱར་བཅོས་སྐོར་ལ་ཡང་བཀའ་སློབ་མང་པོ་གསུངས་འདུག་ཨ་ལེ། ག་རེ་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ན། དུས་ལ་བབ་ཡོད། ད་དུས་ལ་བབ་པ་ཏག་ཏག་གི་ཡ་ཨ་ནི་ཐོག་ནས་རེད་མ་གཏོགས་དེ་ནི་ཅིག་སྐད་ཆ་ཡར་དང་མར་དེ་བཤད་དགོན་ཆ་རྒྱབ་བཞག་དང་ཨ་ནི་ཡར་མར་གྱི་སྐད་ཆ་མང་པོ་ཡོད་རེད། དེ་བཤད་དགོས་ཡ་ཆགས་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་གིས་བཀའ་གང་གསུངས་པ་དེ་ཐོག་ལ་ང་ཚོ་གོམ་པ་སྤོ་ཡིན་གསུང་གི་ཡོད་རེད་བ། དེ་ཡིན་དུས་ག་ལ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བཞག་དེ་ཏན་ཏན་གྱི་ད་ག་རང་ཐོག་ལ་གོམ་པ་སྤོ་དགོས་མ་གཏོགས་དེ་རེད་ཤག་དེ་མ་རེད་ཤག་ཟེར་སྐད་ཆ་མང་པོ་བཤད་དགོས་ཀྱི་མི་འདུག་ཟེར་ངས་ཞུ་ཡ་དེ་ཡིན། ལགས་ལགས་ལགས་སོ་ཐུགས་རྗེ་གནང་། དེ་ནས་བསྟན་འཛིན་དབང་རྒྱལ་ལགས་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ད་ལྟ་ཅིག་གོང་དུ་ཅིག་བཀའ་བློན་ལུང་རྟོགས་ལགས་ཀྱིས་ད་ལྟ་ད་ཅིག་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་ནས་ཕུལ་བཞག་པའི་གི་ཟིན་བྲིས་ཀྱི་ནང་གི་ནང་དོན་འདི་སྐད་ཐོག་ང་ཚོ་གོ་བསྡུར་ག་ལ་ག་ཙམ་བྱུང་བ་རེད། རྣམ་པ་ཚོ་ད་ཅིག་རྒྱལ་སྤྱིའི་གི་ཁྲིམས་དང་ལྷག་པར་དུ་རྒྱལ་སྤྱིའི་ནང་ལ་ཡ་ད་རྩ་ཁྲིམས་རིག་པའི་གཞུང་ལུགས་ཀྱི་ཡང་ཁྲིམས་ཀྱི་འགྲོ་སྟངས་ལོགས་ཀ་ཡོད་དུས་ཙང་ནས་འདི་ཚོ་ལ་ཕར་གཞི་བཞག་པ་ཡིན་ན་ད་ལྟ་ད་ཅིག་བཙན་བྱོལ་བོད་གཞུང་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་གིས་ལམ་སྟོན་གནང་བཞག་པའི་གི་ད་འགྲོ་སྟངས་འདི་ཅིག་འགྲོ་ལུགས་ཐོག་ནས་ད་ཅིག་ཏག་ཏག་དང་རན་པོ་རུ་ཅིག་ཡོད་པ་ཅིག་རྣམ་པ་ཚོས་གཟིགས་ཀྱི་ཡོད་དང་ཡང་དེ་ལ་ཡ་ཅིག་རྒྱལ་སྤྱིའི་གི་འགྲོ་ལུགས་དང་དེ་འདྲའི་ཐོག་ནས་ཡང་སྐྱོན་གནད་ཡོད་པ་འདི་ཅིག་ག་གཟིགས་ཀྱི་འདུག་ཨེ་ལགས། ཐོག་མ་དེ་ད་སྤྱིར་བཏང་ནས་ཞུས་པ་ཡིན་ན་ཐོག་མ་དེ་ལ་ཅིག་རྩ་ཁྲིམས་ཟེར་ནའི་རེད། ད་ང་ཚོའི་གི་གནས་སྟངས་ལ་བཅའ་ཁྲིམས་འདི་ཨ་ནི་འགྱུར་བ་བཏང་ཡ་ཡོད་པ་ཅིག་ཏན་ཏན་རེད། དཔེར་ན་ལེའུ་11་ཡིན་པ་ཡོད། འོ་འདི་ནང་ལོགས་ལ་གཟིགས་པ་ཡིན་ན་འགྱུར་བ་ག་རེ་བཏང་ཆོག་མ་ཆོག་དེ་ཚོ་གསལ་པོ་འཁོད་ཡོད་དུས་ཅིག་འགྱུར་བ་ཏན་ཏན་བཏང་ཆོག་གི་ཡོད་པ་བྱས། ཡིན་ནའི་ད་ང་ཚོའི་གི་ད་སེམས་འཚབ་ཟེར་ནའི་འོ་འདི་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན་ད་ལྟ་ཨོ་རི་ས་ནས་ད་ལྟ་ཕུན་ཚོགས་ལགས་ཀྱིས་གསུང་ཡ་འདི་ཅིག་དུས་ལ་བབ་བཞག་ཞེས་གསུང་ཡ་གསུང་གི་འདུག་དུས་ལ་བབ་པ་ཡིན་ནའི་ཅིག་མགྱོགས་ཇུས་བྱས་ནས་གནང་ཡ་ཅིག་མིན་པ་བྱས། ཨ་ནི་ཅིག་དུས་ཚོད་འདི་དམིགས་བསལ་གྱི་འདི་སྔོན་ལ་ཞལ་པར་གནང་མཁན་མང་པོ་ཅིག་གསུངས། ལོ་གྲངས་400་མན་ཙམ་དེ་འདྲས་ཀྱི་ཕྱིན་པའི་གི་ཨ་ནི་ཅིག་བོད་གཞུང་དགའ་ལྡན་ཕོ་བྲང་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོ་སྤྱི་ལོ་1642་ནས་ད་ལྟ་བར་དུ་ཡིན་པ་ཡིན་དུས་འདི་བདུན་ཕྲག་འགའ་ཤས་ཤིག་ནང་ལོགས་ལ་ཅིག་བསྒྱུར་བཅོས་བཏང་ཡ་ཡིན་པ་དང་དེ་འདྲས་ཅིག་མིན་པ་ཅིག་ཡིན་དུས་ཨ་ནི་གཙོ་བོ་གལ་ཆེ་ཤོས་དེ་འགྱུར་བ་ག་རེ་བཏང་གནང་བ་ཡིན་པ་ཡིན་ནའི། འདི་ཅིག་རྒྱལ་བ་རིན་པོ་ཆེའི་སྐུ་དབང་ཅིག་འོས་ལྡོག་ཕྱོགས་སུ་རོ་ཅིག་ཆ་ཚང་ཅིག་མ་ཅིག་གང་ཟག་གཅིག་གཉིས་ལ་མིན་པ་བྱས་འདི་ཅིག་ཏག་ཏག་ཅིག་བགོ་བཤའ་ཆ་སྙོམས་པོ་ཅིག་མ་བྱུང་བ་ཡིན་པ་ཡིན་ན་ཨ་ནི་ཅིག་བསམ་བློ་ཞིབ་པོ་བཏང་བའི་ཐོག་ནས་དུས་ཚོད་གང་མང་མང་བཏང་ཅིག་ཏག་ཏག་འདྲ་ཅིག་མ་བྱས་པ་ཡིན་ན་ཨ་ནི་ཅིག་དཀའ་ངལ་འཕྲད་ཀྱི་མེད་འགྲོ་བསམ་བསམ་འདི་དང་ཞུ་བ་ཆབས་ཅིག་ཨ་ནི། ལགས་སེ། ཅིག་དམངས་གཙོ་རྒྱལ་ཁབ་ག་རེ་ཡིན་པ་ཡིན་ནའི་གལ་ཆེ་ཤོས་མདོར་བསྡུས་གསུང་རོགས་གནང་། ང་དུས་ཚོད་རྫོགས་རོགས་བྱེད་དོ། ལགས། ཨ་ནི་བརྟག་ཞིབ་དང་སྟངས་འཛིན་བྱེད་དགོས་དེ་དཔེ་མ་སྲིད་ཀྱི་སྡེ་ཚན་དེ་ཚོ་ནང་ལོགས་ལ་ཡན་ལག་གཞུང་གི་ཡན་ལག་དེ་ཚོ་བར་དུ་དགོས་ཀྱི་ཡོད་པ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཞུ་ཡིན། ལགས་ལགས་སེ། ད་དགོངས་འགལ་མེད་ཀྱི་ངའི་དུས་ཚོད་དེ་རྫོགས་བྱས་ཏེ་ཞུ་མཚམས་བཞག་དགོས་བྱུང་སོང་། བྱས་ཙང་གོང་དུ་ང་ཚོ་བཅར་འདྲི་ཞུ་ས་བཞུགས་སྒར་རྡ་རམ་ས་ལ་ནས་བཀའ་བློན་ཐུབ་བསྟན་ལུང་རིགས་ལགས་དང་ནིའུ་ཡོག་ནས་ཁྲིམས་རྩོད་པ་བསྟན་འཛིན་དབང་རྒྱལ་ལགས་གཉིས་དུས་ཚོད་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ལས་རིམ་དེ་གཟིགས་མཁན་དང་ཞལ་པར་གནང་མཁན་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། དེ་དང་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཀུན་གླེང་ལས་རིམ་ནང་ལ་ཡང་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་དང་བོད་མི་མང་སྤྱི་འཐུས་འོས་འདེམས་ཀྱི་གྲུབ་འབྲས་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཚང་མ་ཐུགས་རྗེ་ཆེ་ཞུ་གཏན་འཇགས་དགོས།